ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་འདི་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2143རབ་གནས་མེ་སྤྲེལ་བོད་ཟླ་5པའི་ཚེས་12དང་། 2016ལོའི་ཕྱི་ཟླ་7པའི་ཚེས་16རེས་གཟའ་སྤེན་པའི་ཉིན་གྱི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགྱུར་སྙན་སྒྲོན་ཞུ་མཁན་རིག་ལྡན་སྒྲོལ་མ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ཕྱི་ཚེས་14ཉིན་གནས་མཆོག་མཚོ་པདྨར་སྤྲེལ་ཟླ་ཚེས་བཅུ་སྲུང་བརྩི་གནང་བ། ཁམས་ནང་ཆེན་འཇའ་པ་དགོན་པའི་མཁན་པོ་དཀར་ཚེ་ལགས་རྒྱ་མིས་གློད་གྲོལ་བཏང་འདུག་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་འདུ་ཐེངས་28པ་དབུ་འཛུགས་གནང་ཡོད་པ། རྒྱལ་སྤྱིའི་ཁྲིམས་ཁང་གིས་ལྷོ་རྒྱ་ནག་རྒྱ་མཚོའི་གླིང་ཕྲན་གྱི་བདག་དབང་ཐད་བཅད་རྒྱའི་ཐག་གཅོད་གསལ་བསྒྲགས་གནང་བར་རྒྱ་ནག་གིས་ངོས་ལེན་བྱེད་ཀྱི་མེད་པ་སོགས་ཐེངས་འདིའི་གསར་འགྱུར་དང་དཔྱད་གླེང་སོགས་རིམ་བཞིན་གཟིགས་གནང་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ཟླ་7པའི་ཚེས་13ཉིན་གུ་རུ་རིན་པོ་ཆེའི་འཁྲུངས་གནས་མཚོ་པདྨར་སྤྲེལ་ཟླ་ཚེས་བཅུའི་དུས་ཆེན་ཐོག་ཆིབས་བསྒྱུར་མཛད་འཕྲིན་ཁག་ལེགས་གྲུབ་ཀྱིས་ཁ་སང་ཕྱི་ཚེས་15གཟའ་པ་སངས་ཉིན་བཞུགས་སྒར་རྡ་རམ་ས་ལར་ཞབས་སོར་འཁོད་གནང་མཛད་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མཚོ་པདྨར་ཕྱི་ཚེས་13ཉིན་མང་ཚོགས་ལ་རྫ་དཔལ་སྤྲུལ་རིན་པོ་ཆེས་མཛད་པའི་ཐོག་མཐའ་བར་གསུམ་དུ་དགེ་བའི་གཏམ། ལྟ་སྒོམ་སྤྱོད་གསུམ་ཉམས་ལེན་དམ་པའི་སྙིང་ནོར་ཅེས་པའི་སྒོ་ནས་ཆོས་འབྲེལ་གསུང་ཆོས་སྩལ་གནང་མཛད་ཡོད་པ་དང་། ད་ག་ད་ང་ཚོ་ཆོས་ཨ་ནི་བཤད་ཟེར་ཡ་དེ་ང་ཚོ་མི་ཚེའི་སོ་སོའི་ལུས་ངག་ཡིད་གསུམ་སྤྱོད་པ་ད་བསྒྱུར་བཅོས་གཏང་དགོས་ཀྱི་ཡོད་རེད། གཅིག་འདི་ཕན་ཆད་ལ་ཡིན་ན་སོ་སོའི་ངོས་ནས་སྒོ་གསུམ་གྱི་སྤྱོད་པ་དེ་ཆོས་དང་མཐུན་པ་ཞིག་ཡོད་པ་ཡིན་ན་འགྲིག་པ་རེད། ད་དུང་མུ་མཐུད་ནས་ཨ་ནི་ས་ལམ་གྱི་རྟོགས་པ་རྒྱུད་ལ་སྐྱེ་ཡག་གི་འབད་རྩོལ་བྱེད་ཡག་ཅིག་ད་དེ་འདྲས་ཡིན་ན། དེ་སྔ་ཕན་ཆད་པས་སོ་སོ་པས་བག་མེད་དེ་འདྲའི་སྒང་ལ་མི་ཚེ་བསྐྱལ་ཡོད་ན་ད་ང་ཚོ་འགྱུར་བ་བཏང་བྱས་དངོས་གནས་ཅིག་ཨ་ནི་དྲན་ཤེས་ཨ་ནི་བག་དང་ལྡན་པ། ད་ངས་བག་ཡོད་རེད། བག་ཡོད་བྱུང་ན་དྲན་པ་ཡོང་གི་རེད། ཨ་ནི་ཤེས་བཞིན་ཡོང་གི་རེད། དེ་ཙང་དྲན་ཤེས་བག་ཡོད་ལྡན་པ་དེ་འདྲའི་ཅིག་གིས་ད་ག་འདྲ་མི་ཚེ་སྐྱེལ་ཐབས་ཅིག་ད་དེ་ནི་ཆོས་ཞུས་ཟེར་དུས་དེ་འདྲ་ཅིག་ངོ་སྤྲོད་བྱས་ཡག་ད་ཨ་ནི་སོ་སོའི་ཡིན་ནའི་ད་དེ་འདྲ་ཅིག་གིས་ད་ལག་ལེན་བསྐྱལ་ན་ཨ་ནི་དངོས་གནས་དྲང་གནས་ད་ག་འདྲ་ཆོས་ཞུས་ཟེར་གྱི་དོན་དག་ངོ་མ་དེ་འདྲ་ཞིག་རེད། ཕྱི་ཚེས་14ཉིན་རབ་གནས་སྤྲེལ་ཟླ་ལོའི་བོད་ཟླ་5པའི་ཚེས་10ཡིན་ཞིང་སྔ་དྲོ་ཕྱག་ཚོད་7པ་ཙམ་ལ། སྔར་སྤྲེལ་ཟླ་ཚེས་བཅུའི་གཞུང་འབྲེལ་གྱི་དུས་ཆེན་སྲུང་བརྩི་ཞུ་བའི་ཕྱག་སྲོལ་ཞིག་གནས་ཆུང་སྒྲ་དབྱངས་གླིང་གྲྭ་ཚང་གི་དགེ་འདུན་པ་རྣམས་ནས་གནས་ཆུང་ཆོས་རྒྱལ་ཆེན་པོའི་སྤྱན་འདྲེན་གྱི་ཞལ་འདོན་གསུངས་གནང་བ་དང་བསྟུན། བོན་སྐྱོང་ལྷ་སྲུང་གཙོ་བོ་གནས་ཆུང་དང་གཉན་ཆེན་ཐང་ལྷ་ལྷ་མོ་གཡུ་སྒྲོན་མ། རྒྱལ་ཆེན་ཀརྨ་འཕྲིན་ལས་བཅས་སྐུ་ཕེབས་གནང་ཡོད་པ་དང་། མཛད་སྒོའི་ཐོག་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་བོད་མི་མང་སྤྱི་འཐུས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་སོགས་དབུ་ཁྲིད་རྣམ་པ་དང་། ཡང་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་དང་ས་གནས་རྒྱ་གར་གྱི་དཔོན་རིགས་ཁག་ཅིག་ཆེད་བཅར་ཞུས་འདུག་ཉིན་རྒྱབ་ཕྱག་ཚོད་12ཙམ་ནས་ཕྱི་དྲོ་ཕྱག་ཚོད་4པའི་བར་རིག་འཛིན་གདུང་སྒྲུབ་ཀྱི་བཀའ་དབང་སྩལ་གནང་མཛད་ཡོད་ཅིང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སློབ་དཔོན་རིན་པོ་ཆེ་ནི་བོད་འབངས་ཚོར་བཀའ་དྲིན་ཅན་ཞིག་དང་བོད་ལ་ཐུགས་བསྐྱེད་དམ་ཚིག་དམིགས་བསལ་ཅན་ཞིག་ཡོད་པ་བཀའ་གནང་ཡོད་པ་རེད། ཡང་བོད་ནང་གི་གནས་ཚུལ་སྙན་སྒྲོན་ཞུ་རྒྱུར། ཁམས་ནང་ཆེན་འཇའ་པ་དགོན་པའི་མཁན་པོ་དཀར་ཚེ་ལགས་གློད་གྲོལ་ཐོབ་ཡོད་པའི་གནས་ཚུལ་འདུག་ཁ་སང་ཕྱི་ཚེས་15ཉིན་སྤྱི་ཚོགས་འབྲེལ་མཐུད་དྲ་ལམ་ཁག་གི་ནང་སྐུ་པར་དང་བཅས་གནས་ཚུལ་བརྒྱུད་སྤེལ་གནང་དོན་ལྟར་ན། རྒྱ་ནག་གཞུང་ལ་ངོ་རྒོལ་གྱི་རྩོམ་ཡིག་བྲིས་གནང་མཁན་ཆབ་མདོའི་དགེ་འདུན་པ་ཞིག་སྦས་སྐུང་བྱས་པའི་ཉེས་མིང་འོག་རྒྱ་ནག་གཞུང་གིས་འཛིན་བཟུང་བཙོན་འཇུག་ཞུས་པའི་ཁམས་ཡུལ་ཤུལ་ཁུལ་ནང་ཆེན་འཇའ་པ་དགོན་པའི་མཁན་པོ་དཀར་ཚེའམ་ཀརྨ་ཚེ་དབང་ལགས་ད་ཆ་གློད་གྲོལ་ཐོབ་ཡོད་པ་རེད། མཁན་པོ་དཀར་ཚེ་ལགས་ནི་2013ལོའི་ཕྱི་ཟླ་12པའི་ཚེས་6ཉིན་ཁྲིན་ཏུ་གྲོང་ཁྱེར་ལ་དགོན་པའི་ཆེད་དུ་སྐུ་འདྲ་ཞིག་བླུ་ཡོན་ཞུ་བར་ཕེབས་པའི་སྐབས། ཆབ་མདོའི་ཁུལ་གྱི་ཉེན་རྟོག་པས་འཛིན་བཟུང་བཙན་ཁྲིད་ཞུས་པ་དང་། དེའི་རྗེས་སུ་ཆབ་མདོ་ས་གནས་ཁྲིམས་ཁང་ཞིག་གི་ནང་ཁོང་ལ་ལོ་2དང་ཕྱེད་ཀའི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད། ཡང་རྒྱ་གར་སྒང་ཏོག་ས་གནས་སུ་བོད་མི་ཚོས་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་དང་བོད་བསྟན་སྲིད་ཆེད་ཞབས་རིམ་གསོག་སྒྲུབ་གནང་བའི་སྐོར་པ་སངས་ཚེ་རིང་ལགས་ཀྱིས་ས་གནས་ནས་བཏང་གནང་བའི་གནས་ཚུལ་དེ་སྤྱན་འབུལ་ཞུ་གི་ཡིན། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་གནས་སྡོད་བོད་མི་ཚོས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་ཆེད་ཞབས་རིམ་གསོག་སྒྲུབ་གནང་དང་གནང་བཞིན་ཡོད་པ་རེད་འདུག། དེ་ཡང་སྒང་ཏོག་ས་གནས་བོད་རིགས་ཚེས་བཅུ་སྐྱིད་སྡུག་གི་གོ་སྒྲིག་ཐོག་ཟླ་བ་འདིའི་ཕྱི་ཚེས་8ནས་14བར་གཟའ་འཁོར་གཅིག་རིང་སྒང་ཏོག་གུ་རུ་སྐུ་འབུམ་སྟག་ལུང་བསང་མཆོད་དགོན་དུ་སྐྱབས་རྗེ་ལ་ཆུང་ཆོས་ཉིད་གདུང་སྲས་རིན་པོ་ཆེ་མཆོག་དང་བསང་མཆོད་དགོན་གྱི་སྤྲུལ་སྐུ་ངག་དབང་བསྟན་འཛིན་མཆོག་རྣམ་གཉིས་དབུ་བཞུགས་ཐོག་གུ་རུ་སྐུ་འབུམ་སྟག་ལུང་བསང་མཆོད་དགོན་གྱི་དགེ་འདུན་པ་རྣམ་པ་དང་སྒང་ཏོག་ཚེས་བཅུ་སྐྱིད་སྡུག་གི་རྒྱུན་ལས་དང་ཚོགས་མི། དེ་བཞིན་ས་གནས་བོད་རིགས་400ལྷག་ལྷན་འཛོམས་ཀྱིས་ཉིན་ལྟར་ཞོགས་པ་ཕྱག་ཚོད་9པ་ནས་ ཕྱི་དྲོའི་ཕྱག་ཚོད་4པ་བར་བོད་བསྟན་སྲིད་སྤྱི་དང་ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་འཛམ་གླིང་ནང་ནད་མུག་འཁྲུག་རྩོད་སོགས་ཟློག་ཐབས་ཆེད་དུ་དམིགས་ཏེ་བཛྲ་གུ་རུ་གསོག་སྒྲུབ་དང་དགེ་བའི་ཞབས་བརྟན་ཁག་སྣ་མང་ཞིག་བསྒྲུབས་དང་སྒྲུབ་བཞིན་ཡོད་སྐོར་སྒང་ཏོག་ཚེས་བཅུ་སྐྱིད་སྡུག་གི་རྒྱུན་ལས་སྐུ་ཞབས་འཇིགས་མེད་ལགས་ནས་འགྲེལ་བརྗོད་གནང་དོན། འཛམ་གླིང་ཡོངས་ལ་ནད་ཡམས་མུ་གེ་འཁྲུག་རྩོད་མི་ཡོང་བ་བྱས། ཡང་སྒོས་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་། དེ་ནས་བོད་ལུས་གཞིས་བྱེས་མི་མང་གཉིས་ཀྱི་ཨ་ནི་བདེན་པའི་ཐད་སེལ་ཡོང་ཡ། ཡང་ད་རིང་སྤྲེལ་ལོའི་བོད་ཟླ་5པའི་ཚེས་10དེ་བཞིན་གུ་རུ་རིན་པོ་ཆེའི་སྐུའི་འཁྲུངས་སྐར་གྱི་དུས་ཚིགས་ཁྱད་པར་ཅན་ཞིག་ཡིན་སྟབས་གུ་རུ་སྐུ་འབུམ་བསང་མཆོད་དགོན་གྱི་ཚོམས་ཆེན་ནང་སྐྱབས་རྗེ་ལ་ཆུང་རིན་པོ་ཆེ་མཆོག་ནས་གུ་རུའི་སྐུ་བརྙན་མདུན་དུ་མར་མེ་ཞལ་ཕྱེ་དང་གུ་རུའི་གསོལ་འདེབས་སོགས་འདོན་ཏེ་ཕྱི་ལུགས་ལྟར་རྟེན་འབྲེལ་མངར་ཟསའམ་ཀེག་འདེགས་འབུལ་ཞུས་གནང་པ་དང་ཆབས་ཅིག་ཁོང་ནས། ཇོ་བོ་ཟེར་མཁན་དེ་གུ་རུ་རིན་པོ་ཆེ་དྷ་ན་ཀོ་ཤའི་མཚོ་གླིང་དུ་སྐུ་བལྟམས་ནས་མི་ལོ་2892ཧྲིལ་པོ་འཁོར་བའི་གི་དུས་ཆེན་ཅིག་རེད། དེ་འདི་ལ་གུ་རུ་སྐུ་འབུམ་ལྷ་ཁང་གི་ནང་དུ་ད་ཕ་དེང་དུས་དང་མཐུན་པ་བྱས་ན་གུ་རུ་རིན་པོ་ཆེ་ཞལ་ཟས་རོ་བརྒྱ་ཞིག་དེ་ང་ཚོ་གི་ཕ་ཕུལ་གི་རེད། དེ་ཚང་མས་སྨོན་ལམ་ཡག་པོ་སྐྱོན། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། རྒྱ་གར་རྒྱལ་ས་ལྡི་ལི་བསམ་ཡས་གླིང་བོད་མིའི་གཞིས་སྒར་དང་ལ་དྭགས་བུདྡྷ་བི་ཧར་གྱི་མི་མང་བཅས་ཀྱིས་བསྡུ་རུབ་གནང་བའི་ཞལ་འདེབས་དེ་རྣམས་བོད་ཟླ་5པའི་ཚེས་10རེས་གཟའ་ཕུར་བུ་སྤྲེལ་ལོ་ཚེས་10ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་81ལ་ཕེབས་པའི་སྐུའི་དགུང་སྐག་ལ་མགོན་པོ་གང་ཉིད་ཀྱི་སྐུ་ཚེར་བར་ཆད་མེད་པ་དང་ཐུགས་ཀྱི་བཞེད་དོན་ལྷུན་གྱིས་འགྲུབ་པའི་ཆེད་དུ་ལྡི་ལི་ཁུལ་གྱི་རྒྱ་གར་མི་མང་དབུལ་ཕོངས་ཚོར་ཟས་སྦྱིན་དང་བྱ་བྱིའུ་དང་ཉ་སོགས་སྲོག་བླུ་ཚེ་ཐར་བཏང་གནང་འདུག། ཟླ་བ་7པའི་ཚེས་15ཉིན་བཞུགས་སྒར་དུ་རྟེན་གཞི་བྱས་པའི་ཨེ་ཤི་ཡན་རི་སོར་ཞེས་པའི་གསོལ་མགྲོན་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་ཌོག་ཊར་བློ་བཟང་སེང་གེ་མཆོག་དབུ་བཞུགས་ཐོག་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་འདུ་ཐེངས་28པ་དེ་དབུ་འཛུགས་གནང་ཡོད་པ་རེད། ཚོགས་འདུ་དེ་བཞིན་ཕྱི་ཚེས་15དང་16བཅས་ཉིན་གྲངས་གཉིས་རིང་ཚོགས་གནང་བཞག། དེ་ཡང་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བོད་མིའི་ཆབ་སྲིད་ཀྱི་ཐུགས་འགན་བཞེས་པ་ནས་བཟུང་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་འདུ་ཐེངས་དྲུག་པ་དེ་ཆགས་ཀྱི་ཡོད་ལ། ད་ལན་སྲིད་སྐྱོང་སྐབས་གཉིས་པར་འོས་འདེམས་བྱུང་བའི་རྗེས་ཀྱི་ཚོགས་འདུ་དང་པོ་དེ་ཆགས་ཀྱི་འདུག། སྦིར་ས་གནས་སུ་བོད་མིའི་སྒྲིག་འཛུགས་ཀྱིས་བོད་མིའི་གྲོང་སྡེ་གསར་རྒྱག་གནང་ཡོད་པའི་ནང་གསར་འབྱོར་བ་ཁག་ཅིག་ཁང་པ་གསར་པའི་ནང་ལ་གནས་སྤོས་གནང་བཞིན་འདུག། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྒྱ་མཚོ་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་གཟིགས་རོགས་གནང་། རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་སྦིར་ས་གནས་སུ་ཉེ་ཆར་ཁུལ་དེའི་གསར་འབྱོར་བ་ཚོ་ལ་བོད་མིའི་སྒྲིག་འཛུགས་ཀྱི་རོགས་རམ་འོག་ཏུ་བོད་མིའི་གྲོང་སྡེ་གསར་བ་ཞིག་བརྒྱབ་ཡོད་པ་དང་། ད་ལྟ་ཁུལ་དེའི་གསར་འབྱོར་བ་ཁག་ཅིག་སོ་སོའི་ཁང་པ་གསར་བའི་ནང་ལ་གནས་སྤོར་བྱེད་བཞིན་ཡོད་པ་དང་འབྲེལ་ཏེ། ཁོང་ཚོའི་བསམ་ཚུལ་དང་མྱོང་ཚོར་གྱི་སྐོར་ལ་བཅར་འདྲི་བྱས་པའི་གནས་ཚུལ་ཞིག་ཡོད། སྤྱི་ལོ་1980གྲངས་ནས་བཟུང་བོད་ནས་རྒྱ་གར་ལ་བོད་རིགས་གསར་འབྱོར་བ་ཕེབས་པའི་ལམ་ཁ་བཏོད་པ་ནས་བཟུང་། རིམ་བཞིན་བོད་མི་གསར་འབྱོར་བ་མང་པོ་རྒྱ་གར་དུ་སླེབས་པ་ལ་བརྟེན་ནས། བཙན་བྱོལ་སློབ་གྲྭ་ཁག་གི་ཤེས་ཡོན་ཡར་རྒྱས་ཀྱི་གོ་སྐབས་ཐོབ་པ་དང་། རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་དགོན་སྡེ་རྣམས་སུ་གྲྭ་ཚོགས་དང་བཤད་སྒྲུབ་ཀྱི་འཆད་ཉན་གོང་དུ་འཕེལ་བ་ལ་ཕན་ཐོགས་མི་དམན་པ་བྱུང་ཡོད་པར་མ་ཟད། བོད་མི་གཞིས་བྱེས་གཉིས་ཀྱི་མང་ཚོགས་ཀྱི་བར་ལའང་འབྲེལ་བ་དམ་ཟབ་ཏུ་འགྲོ་བའི་ལམ་ཁ་བཏོད་ཡོད་པ་རེད། དེ་ཡང་བོད་ནས་ཕེབས་པའི་གསར་འབྱོར་བ་ཚོ་གཙོ་བོ་རྒྱ་བོད་འབྲུག་གསུམ་དང་། ཡང་སྒོས་རྒྱ་གར་གྱི་ས་གནས་གང་སར་གནས་སྡོད་བྱས་ཏེ། རང་རང་སོ་སོའི་འཚོ་རྟེན་འགྲིག་ཙམ་ལ་བརྟེན་ནས་སྡོད་བཞིན་པ་ལས། རང་ཉིད་ལ་དབང་བའི་སྡོད་སའི་ཁང་པ་ཡང་མེད་པ་རེད། དེར་བརྟེན་ཉེ་ཆར་བོད་མིའི་སྒྲིག་འཛུགས་ཀྱི་རོགས་རམ་འོག་ཏུ། རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་སྦིར་ས་གནས་སུ། ཁུལ་དེའི་གསར་འབྱོར་བ་ཚོ་ལ་བོད་མིའི་གྲོང་སྡེ་གསར་བ་ཞེས་སྡོད་ཁང་74བརྒྱབ་ཡོད་པ་དང་། ད་ལྟ་ཁུལ་དེའི་གསར་འབྱོར་བ་ཁག་ཅིག་སོ་སོའི་ཁང་པ་གསར་བའི་ནང་ལ་གནས་སྤོར་བྱེད་བཞིན་ཡོད་པ་དང་འབྲེལ་ཏེ། ཁོང་ཚོའི་བསམ་ཚུལ་དང་མྱོང་ཚོར་གྱི་སྐོར་མི་སྣ་ཁག་ཅིག་ལ་འདི་གའི་གསར་འགོད་པས་བཅར་འདྲི་ཞུས་ཡོད། ད་དོན་པས་ང་ཚོ་བོད་ནས་ཡར་སླེབས་བསྡད་མཁན་གྱི་མི་སྣ་མང་པོ་ཅིག་རྒྱ་གར་གྱི་བཟང་ཕྱོགས་རེད། ཕར་ཤར་ཕྱོགས་ལྷོ་ཕྱོགས་ལ་སོགས་པ་ད་མང་པོ་ཅིག་ལ་ཨ་ནི་དཀའ་ངལ་འཕྲད་དང་འཕྲད་བཞིན་པ་རེད། མ་འོངས་པ་འདི་རེས་བྱེད་པ་དེ་ཅིག་བོད་པ་གཅིག་མཚུངས་ཡིན་པའི་ཆ་ནས་གཞིས་ཆགས་དང་གཅིག་པ་གཅིག་རྐྱང་ཕར་ཅིག་རྣམ་ཤེས་བཞག་ས་ཅིག་དང་ཁང་གླ་སྤྲད་མ་དགོས་པ་ཅིག་དེ་འདྲ་བྱུང་བ་ཡིན་ན། སྤྱིར་བོད་རྩ་དོན་ལ་དེ་ཤུགས་ཆེན་པོ་ཞིག་མཐོང་གི་འདུག་དྲན་གྱི་ཡོད་རེད། རྒྱུ་མཚན་གང་ཡིན་ཟེར་ན། ང་ཚོ་བོད་འདི་གསར་དུ་ཡར་འབྱོར་བསྡད་མཁན་གྱི་རེས་བྱེད་པ་འདི་གས་ད་ལྟ་ཕྲུ་གུ་ཕིས་དེ་ལ་དཀའ་ངལ་འཕྲད་ནས་སློབ་གྲྭ་ཕྲུ་གུ་མང་པོ་ཞེ་ཅིག་ཕྱིར་འཐེན་བྱེད་དགོས་ཆགས་ཡོད་རེད། འཛིན་གྲྭ་12འདོན་ཚར་བའི་རྗེས་ལ་ཁ་ཤས་སློབ་གྲྭ་གི་ཕིས་སྤྲད་མ་ཐུབ་ནས་ལྷག་བསྡད་རྒྱུ་གི་དཔེ་ད། མིག་མཐོང་ལག་ཟིན་འགྲིག་བསྡད་ཡོད་རེད་ད་དཔེ། ཁང་པ་འདི་མ་རག་སྔོན་ལ་གསར་འབྱོར་ཁག་ལ་དཀའ་ངལ་ག་དེ་འཕྲད་ཤོར་རེད་ཟེར་ན། ཁང་པ་ཚང་མ་བརླག་དགོས་ཤོར་རེད། ཚང་མ་བརླག་དགོས་དུས། ཁང་གླ་མི་སོང་ལས་དཀའ་ངལ་ཡོད་རེད། ད་དེ་ལས་ཕིན་བཙོང་རྒྱུ་རྩམ་པ་བཙོང་རྒྱུ། ད་ཅི་དྲག་གང་དྲག་འཐེན་ནས་ད་ཟ་རྒྱུ་དེ་ཁང་གླ་སྤྲད་རྒྱུ་དེ། འོ་གློག་རེད་ཆུ་རེད་ད་དེ་གའི་ཚང་མ་ཆ་ཚང་། ངེད་ཚོ་བོད་ནས་འོང་དུས་ད་ལྟ་བར་དུ་ཁང་པ་གླ་བསྡད་བསྡད་ལེ་རེད། དེ་ནས་ད་ར་ད་ཁང་པ་རག་དུས་དཔེ་མི་སྲིད་ནང་སྲིད་རྒྱལ་བ་ཡིད་བཞིན་ནོར་བུ་གི་དབུ་བཞུགས། དེ་ནས་མ་ཚང་མ་དེ་འདྲ་ ད་ར་གསར་འབྱོར་ལ་དེ་འདྲ་རོགས་པ་བྱས་སོང་། ད་ར་འོ་ན་གསར་འབྱོར་ལ་མུ་མཐུད་ནས་མི་ཚང་མ་གི་གསར་འབྱོར་སླེབས་ཚད་ཚང་མ་ལ་མུ་ནས་མུ་མཐུད་ནས་ད་ཡག་པོ་བྱེད་ལི་བསམ་ནས་སེམས་ཤུགས་འདྲ་བོ་འདུག་ན་ནིང་ད་ལོ་ལོ་གཉིས་སོང་ཚོད་ཐོག་ལ་སྒོར་མོ་5000་རེ་ཡིན། ད་ནི་ཁང་པ་ལས་བསྡད་ཞིག་བུ་ལོ་བརྒྱ་ད། ད་རེས་དོན་དག་ཁོ་རེ་རྒྱ་ཡི་གེ་ནོར་བུ་ཨ་ལ་དགོས་པའི་བཀའ་དྲིན་གྱི་དོན་དག་ཁོ་རེ། ད་ངོ་མ་འདི་འདྲ་གི་དོན་དག་བཀའ་དྲིན་ཆེན་པོ་ཚོ་ཁང་པ་ནང་ནས་ངས་བཟའ་ཚང་གཉིས་ཡོད་དོན་དག་ཁོ་རེ་ཧ་ལས་རྒན་མོ་གཉིས་ཡག་པོ་ཅི་མེད་དེ། མེད་ན་གི་འགྲོ་ལམ་བདེ་མོ་དེ་འདྲ་གི་གཙང་མ་ཡག་མོ་སྤུས་གཙང་ཆེ་ཆུང་། ང་ཚོ་སྤྱི་བཏང་བོད་ནས་སླེབས་རྒྱུ་ཡིན་དུས་ཚང་མ་ལོ་ཉམ་ཐག་ཡིན་དུས་དཀའ་ངལ་རབ་དང་རིམ་པ་མང་པོ་ཅིག་འཕྲད་འདུག་གོ། ཕྱིས་སུ་ད་ལྟ་ནང་སྲིད་ཀྱི་ང་ཚོ་ལ་དེ་འདྲའི་ཁང་པ་ཅིག་སྤྲད་བཞག་དུས་སོ་སོ་ལ་ཡིན་ནའི་སྦྱར་ས་ཁང་པ་ཅིག་ཡོད་བསམ་ནས་ང་ཁང་པ་ཡོད་ལབ་ནས་སྟོན་ཡག་འདྲ་བོ་ཅིག་འདྲ་ཡོད་དུས་སྤོབས་པ་དགའ་སྣང་སྤོབས་པ་འདྲ་བོ་ཅིག་སྐྱེས་སོང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་མང་མགར་སངས་རྒྱས་རྒྱ་མཚོས་སྤེལ་བ་ཡིན། ཐེངས་འདིའི་རྒྱལ་སྤྱིའི་གསར་འགྱུར་གྱི་ནང་ཧྥི་ལི་པིན་སི་གི་སྲིད་འཛིན་རོ་ཌི་རི་གོ་ཌུ་ཊེར་ཊེ་ཡིས་ཧེག་ནང་གི་རྒྱལ་སྤྱིའི་ཁྲིམས་ཁང་གིས་ཉེ་དུས་ལྷོ་རྒྱ་ནག་རྒྱ་མཚོའི་མངའ་ཁུལ་གྱི་རྩོད་གླེང་ཐོག་བཅད་ཁྲ་ཐག་གཅོད་གནང་བ་དེའི་སྐོར་གྲོས་མོལ་གནང་བར་ཧྥི་ལི་པིན་སི་གི་སྲིད་འཛིན་ཟུར་པ་ཧྥི་ཌེལ་ར་མོས་རྒྱ་ནག་ལ་མངགས་གཏོང་གནང་རྒྱུ་ཡིན་པའི་སྐོར་གསུངས་འདུག་རྒྱ་ནག་རྒྱ་མཚོའི་མངའ་ཁུལ་དུ་ཡོད་པའི་མཚོ་གླིང་བདག་དབང་གི་རྩོད་གཞིའི་ཐད་ཧྥི་ལི་པིན་སི་ནས་ཧོ་ལན་གྱི་གྲོང་ཁྱེར་ཧེག་ནང་རྟེན་གཞི་གནང་བའི་རྒྱལ་སྤྱིའི་ཁྲིམས་ཞིབ་ཁང་ལ་ཞུ་གཏུག་གནང་ཡོད་པ་ལྟར། འདི་ཚེས་12་ཉིན་རྒྱལ་སྤྱིའི་ཁྲིམས་ཁང་གིས་བཅད་ཁྲ་ཐག་གཅོད་གསལ་བསྒྲགས་གནང་བའི་ནང་། ལྷོ་རྒྱ་ནག་རྒྱ་མཚོའི་ཁུལ་དུ་རྒྱ་ནག་གི་བདག་དབང་ཡོད་ཚུལ་བརྗོད་བཞིན་པ་དེར་ལོ་རྒྱུས་ཀྱི་དཔང་རྟགས་གང་ཡང་མེད་པ་མ་ཟད། རྒྱ་ནག་གིས་ཧྥི་ལི་པིན་སི་གི་བདག་དབང་འོག་ཡོད་པའི་ས་ཁུལ་བཙན་བཟུང་བྱས་ཡོད་པ་དང་། དེ་བཞིན་རྩོད་གཞི་ཡོད་པའི་མཚོ་གླིང་ཁག་ཅིག་གི་ཐོག་དྲག་པོའི་རྟེན་གཞི་འཛུགས་སྐྲུན་བྱས་ཏེ། མཚོ་ཁའི་ཁོར་ཡུག་ལ་ཡང་ཚབས་ཆེའི་གནོད་འཚེ་བཟོས་ཡོད་པ་གསལ་བསྒྲགས་གནང་ཡོད་པ་རེད། ཡང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་བྱང་ཨ་མི་རི་ཀའི་ནང་གི་བོད་པའི་གཞོན་སྐྱེས་ཁག་ཅིག་ལ་འགོ་ཁྲིད་ཟབ་སྦྱོང་གནང་བའི་སྐོར་སྒྲོལ་དཀར་ལགས་ཀྱིས་ཕྱོགས་སྒྲིག་གནང་པའི་གནས་ཚུལ་དེ་སྤྱན་འབུལ་ཞུ་གི་ཡིན། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནས་སྤྱི་ལོ་2016་ལོའི་ཨ་རིའི་བོད་པའི་གཞོན་སྐྱེས་ཀྱི་འགོ་ཁྲིད་ཟབ་སྦྱོང་འདི་སྤྱི་ཟླ་7་པའི་ཚེས་ཤར་དུ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ལ་གཉེར་ཡོད། ཨ་རིའི་མངའ་སྡེ་བདུན་ནས་བོད་པའི་གཞོན་སྐྱེས་11་མཉམ་ཞུགས་གནང་ཞིང་། གཙོ་བོ་ཨ་རིའི་ནང་ཡོད་པའི་བོད་པའི་གཞོན་སྐྱེས་ཚོས་རང་རང་སོ་སོའི་ནུས་པ་མི་འདྲ་བའི་ཐོག་ནས་བོད་དོན་དང་འབྲེལ་བའི་ལས་འགུལ་སྤེལ་ཕྱོགས་སོགས་ཀྱི་དམིགས་ཡུལ་འཛིན་གནང་ཡོད་པའི་སྐོར། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་ནས་ངོ་སྤྲོད་གནང་བྱུང་། ཕྱོགས་གཅིག་ནས་ང་ཚོའི་བོད་མིའི་ལོ་རྒྱུས་ཡིན་ནའི་རེད། ཝ་ཤིང་ཊོན་ཌི་སི་ལ་སྐུ་ཚབ་དོན་གཅོད་ཁང་ཡོད། འདིའི་བརྒྱུད་བྱས་ཅིག་བོད་མིའི་སྒྲིག་འཛུགས་ཀྱི་གནས་སྟངས་ད་ག་ནང་བཞིན་འཛིན་སྐྱོང་དང་གྲོས་ཚོགས། དཔེར་ན་ད་ཁོང་ཚོ་ཨ་རི་ཕྱི་སྲིད་ལས་ཁུངས་ལ་ཕེབས་པ་རེད། ཨ་རི་གྲོས་ཚོགས་ལ་ཕེབས་པ་རེད། གང་ལྟར་འདི་འདྲས་བྱས་ཅིག་འདི་ཨ་རིའི་གི་ཆབ་སྲིད་ཀྱི་འགྲོ་སྟངས་དེ་ཁོ་རང་ཚོ་མཁྱེན་ཐུབ་ཡ་བཟོ་ཡ། དེ་ནས་ཨ་མི་རི་ཀའི་ནང་གི་གཞུང་འཛིན་མ་ཡིན་པའི་ཚོགས་པ་རེད། ད་ག་ནང་བཞིན་ཨ་རིའི་གི་ད་དཔེར་ན་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་དང་། དེ་ནས་ཡང་ཨ་རིའི་VOA་དེ་ལ་ཕེབས། གསར་འགྱུར་བརྒྱུད་ལམ་ཐོག་ནས་སྤྱི་ཚོགས་གནད་དོན་ཐོག་ལ་ཐུགས་ཕན་གསོ་ཡ། ད་རེས་ཟབ་སྦྱོང་ནང་མཉམ་ཞུགས་གནང་མཁན་ཚོ་ཕྱོགས་གང་ཅིའི་ཐད་ཀྱི་དོ་སྣང་ཡག་པོ་ཡོད་པ་གསུང་གི་འདུག་ཧ་ལས་པའི་དོ་སྣང་ཆེན་པོ། ད་ཚང་མ་རྒྱབ་ལྗོངས་འདྲ་མ་འདྲ། ད་སློབ་སྦྱོང་འདྲ་མ་འདྲ་བྱེད་བསྡད་དུས་ཙམ་པ། ལོ་ཚད་འདི་ག་སླེབས་དུས་ཙམ་པ་ཁོ་རང་ཚོས་སོ་སོའི་ག་རེ་བྱེད་ཡ་ཡོད་མེད་ཀྱི་ཅིག་བསམ་བློ་བཏང་བཞིན་པའི་དུས་ཚོད་ཅིག་སླེབས་དུས་ཙམ་པ། ང་ཚོའི་ཟབ་སྦྱོང་འདི་གི་བརྒྱུད་བྱས་ནས་ཁོ་རང་ཚོ་བོད་པའི་གནད་དོན་སྒང་དེ་ཨ་ནི་ཅིག་དོ་སྣང་བྱས། ལས་འགུལ་བྱས། ཅིག་བྱེད་ཡ་མང་པོ་འདྲ་མི་འདྲ་མང་པོ་ཅིག་ཐོག་ཡོད་པ་འདི་སྟོན་ཡག་གི་འབད་བརྩོན་འདྲ་པོ་ཅིག་རེད། ཨ་རིའི་གཞུང་དང་གྲོས་ཚོགས་ལ་སོགས་པར་འབྲེལ་བ་ཞུ་ཕྱོགས་སོགས་ཀྱི་ཐད་སློབ་སྦྱོང་ཡག་པོ་བྱུང་ཡོད་འདུག་སྦྱོང་བརྡར་བྱས་དང་། ཨ་ནི་ཡང་འདི་མ་ཟད་བོད་པ་དང་བོད་པའི་ལས་དོན་དང་། ཨ་ནི་འདི་སྒང་ལ་ཨ་རི་གི་སྲིད་ཀྱི་ཨ་ནི་འབྲེལ་བ་བྱེད་སྟངས་དང་འདི་བྱས་པ། ཨ་ནི་ང་རང་ནམ་རྒྱུན་ནས་སྲིད་ལ་དཔེ་དགའ་པོ་ཡོད། ཨ་རིའི་གྲོས་ཚོགས་ནང་གྲོས་ཚོགས་ཀྱི་འཐུས་མི་དང་མཇལ་བའི་སྐབས་བོད་དོན་ངོ་སྤྲོད་ཡག་པོ་གནང་ཡོད་འདུག་གྲོས་ཚོགས་ནང་ལོགས་ཕེབས་དུས་མང་ཆེ་སོ་སོའི་ས་གནས་ག་པར་ཡིན་ནའི་སོ་སོ་སོའི་གྲོས་ཚོགས་ས་གནས་འདི་གི་གྲོས་ཚོགས་འཐུས་མི་འདི་ཚོ་དུས་ཚོད་བཟོས་དུས་ཁོ་རང་ཚོ་ཕལ་ཆེར་གྲོས་ཚོགས་འཐུས་མི་རང་དེ་འདྲའི་བཞི་རེ་ལྔ་རེ་ཐད་ཀར་མཇལ་འཕྲད་བྱུང་སོང་། མ་འོངས་པར་བོད་དོན་ཐོག་ནུས་པ་ཆེ་ཙམ་བཏོན་ཐུབ་རྒྱུར་རེ་བ་གནང་གི་འདུག་དེ་ཡོང་ཡ་རྒྱུ་མཚན་གཙོ་བོ་དེ་ད་བོད་དོན་སྐོར་བྱས་ནི་བོད་པའི་ནང་ལ་འཛུལ་ཞུགས་བྱེད་བྱས་ནི་ག་འདྲས་བཟོས་མེད། སློབ་སྦྱོང་ང་རང་ད་སློབ་སྦྱོང་ད་བྱེད་བཞིན་པ་རེད། ཡིན་ནའི་ད་བོད་པའི་ནང་ལ་འཛུལ་བྱས་ནི་ང་རང་སློབ་སྦྱོང་འདི་ག་འདྲས་བྱས་ནས་ནི་ད་ཡུ་སི་བྱེད་ཐུབ་ཡོད་མེད་ནི་བེད་སྤྱོད་བཏང་ཡ་འོང་འདི་བྱེད་ཆེད་དུ་ང་དེ་སླེབས་ཡིན། ཨ་ནི་བོད་པའི་སྐོར་ལ་མང་པོ་སྦྱང་ཡ་ཆེད་དུ། བོད་དོན་ཐོག་ནུས་པ་བཏོན་སྟངས་མ་ཤེས་པར་ལུས་པའི་བོད་པའི་གཞོན་སྐྱེས་མང་པོར་ཕན་ནུས་ཐོན་གྱི་ཡོད་པ་འགྲེལ་བརྗོད་གནང་བྱུང་། ང་ཚན་རིག་དགའ་པོ་ཡོད། ང་ཚན་རིག་འདི་ག་འདི་ནས་སློབ་སྦྱོང་བྱས་བྱས་ང་འདི་ནས་རིགས་གཅིག་རྐང་འཛིན་ཐོན་ནས་འགྲོ་གི་ཡིན་བསམ་ནས། ད་ཡིན་ནའི་དེ་ཕྱིན་ན་ནི་ང་བོད་དོན་གྱི་འདི་ག་འདི་ཅིག་ལས་ཀ་བྱེད་ཐུབ་ཀྱི་མི་འདུག་བསམ་ཡ་འབྱོར་བ་འདི་ མང་པོ་ཡོད་ས་རེད། ཨ་ནི་ལོ་ཆུང་བ་ཚོ་ལ་འདི་འདྲས་ཅིག་གོ་སྐབས་ཅིག་རག་གནས་ཚུལ་ཅིག་བལྟས། མི་འདྲ་མི་འདྲ་ཐུག་ཅིག་བྱེད་དུས། ཨོ་ང་རང་ངས་དང་པོ་ང་རང་སླེབས་ས་ཅིག་ལ་སླེབས་ཐུབ་ན། བོད་དོན་སྒང་ལས་ཀ་བྱེད་ཀྱི་ཡིན་ན། ཁོ་མཉམ་དུ་དང་པོ་སོ་སོ་ཧྲ་ཐག་ཐག་ཅིག་ཡར་བཟོས་ཐུབ་ན། ལམ་ཁ་ཇི་སྙེད་འགྲོ་ན་འཚོལ་ཡག་མང་པོ་ཡོད་པ་ཧ་གོ་ཡ་འདི་གལ་ཆེན་པོ་ཆགས་འདུག་བསམ་གི། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་སྤྱི་ལོ་2001ལོ་ནས་ད་ལྟ་བར་ཨ་རི་དང་ཡུ་རོབ་ནང་ཡོད་པའི་བོད་པའི་གཞོན་སྐྱེས་100ལྷག་ཙམ་ལ་འགོ་ཁྲིད་ཀྱི་ཟབ་སྦྱོང་གནང་མྱོང་ཡོད་འདུག། བོད་ཀྱི་གནའ་སྲོལ་དང་དེང་དུས་གླུ་གཞས་སྙན་སྒྲོན་ཞུ་རྒྱུའི་དུས་ཚོད་ནང་། རི་ཁ་ལགས་ཀྱིས་བཏང་གནང་པའི་གླུ་གཞས་ཆོལ་ཁ་གསུམ་སྤྱན་འབུལ་ཞུས་རྗེས་ཐེངས་འདིའི་ལས་རིམ་མཇུག་བསྡོམས་ཞུ་གི་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ལ་ཐུགས་སྣང་གནང་བར་ཐུགས་རྗེ་ཆེ། ལྷན་རྒྱས་ག་ལེར་བཞུགས་གོ། ཡང་རྗེས་སུ་བསྐྱར་དུ་མཇལ་ཡོང་། ལྷོ་ཁ་བའི་ལྗོངས་ལ་བརྩེ་བའི་སྤུན་གསུམ་ཡོད། སྟོད་མངའ་རིས་སྐོར་གསུམ། བར་དབུས་གཙང་རུ་བཞི། མེ་ཏོག་ཁམས་སྒང་དྲུག། འོད་སྟོང་འབྲུག་མི་རྒྱུད་ཡིན། ང་ཚོ་ཡི་ཨ་མ་དེ་སྦྲ་སེར་མོ་ཡིན། ཕ་ང་དེ་དེ་ནས་བྱུང་། ང་ཚོ་ཡི་ཨ་ཕ་དེ་འདྲེ་རྒན་ཁོང་ཡིན། བྱང་སེམས་དེ་དེ་ནས་བྱུང་། ཤ་ད་ཚེ་རྡོ་ནས་ནུབ་ལ་ཟླ་བ་གི་ས། ངའི་གདོང་དམར་ཅན་གྱི་ཡུལ། དྲོད་ཐམ་པ་དར་སེ་ཞིང་། འུ་ཆོས་ཁ་གསུམ་གྱི་ས། འདི་ང་ཚོའི་ཕ་ཡུལ་ཡིན། ང་ཚོ་ནི་སྐྱིད་ན་དེ་སྐྱིད་མཉམ་ཡིན། སྡུག་ན་དེ་སྡུག་མཉམ་ཡིན། ང་ཚོ་ནི་འཚོ་ན་དེ་འཚོ་མཉམ་ཡིན། ཤི་ན་དེ་ཤི་མཉམ།